རྣམ་པ་ཚོ་ཤེས་གསལ་རེད། 2008ལོ་ནས་བཟུང་བོད་ནང་གི་གནས་ཚུལ་རྣམས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་རེད། ལྷག་པར་དུ་ཉེ་བའི་གི་ཆར་བཤད་པ་ཡིན་ན། ད་ལྟ་བོད་ཨ་མདོ་རྔ་བ་ཀིརྟི་དགོན་པ་རེད། ཁམས་ནས་དཀར་མཛེས་དགོན་པ་རེད། ཨ་ནི་ཡང་དཀར་མཛེས་དགོན་པ་གི་དེའི་རྩ་ལ་ཡ་ད་ལྟ་དམག་མི་གི་བཙན་འགེལ་ཡིན་ན་རེད། ཁམས་རྟའུ་ཉ་མཚོ་དགོན་པ་ཡིན་ན་རེད། ད་དེ་ཚོ་ཚང་མ་ནང་ནས་གྲྭ་པ་རེད། ཨ་ནེ་རེད། ཨ་ནི་མི་སྐྱ་དེ་ཚོ་ཚང་མ་གི་བོད་མི་ཕར་ཚུར་10གཅིག་གཅིག་གཉིས་མཐུད་བྱས་ནས་ད་རང་ལུས་མེར་བསྒྲལ་ནས་རྒྱ་ནག་གཞུང་ལ་ཡ་བོད་མི་གི་ཐོག་འཛིན་པའི་གི་དྲག་གནོན་གི་སྲིད་ཇུས་དེ་ལ་ཡ་ངོ་རྒོལ་བྱས་ནས་ད་ཁོ་རང་ཚོ་རང་ལུས་མེར་བསྒྲལ་ཡོད་རེད། དེ་འདྲ་བྱས་ཚར། ད་དེ་འདྲ་གི་བོད་ནང་གི་གནས་སྟངས་དེ་ཛ་དྲག་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཙང་ལ་ཡ་ད་ཁ་ཚིག་ཤོག་ད་བཀའ་སྤྱི་གཉིས་ཀྱི་སྣེ་ཁྲིད་ནས་བོད་མི་ཡོད་ས་གི་ད་ལྟ་འཛམ་གླིང་ས་གནས་གང་ས་ནས་ད་ལྟ་བོད་ནང་གི་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དང་གཞི་རྒྱ་ཆེན་པོ་ཅིག་སྤེལ་ཡོད་རེད། ད་ད་རིང་ཡིན་ན་ཡང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཨ་རི་ལ་ཡོང་ནས་ཉི་མ་བཞི་གི་ད་ཁྱེད་ཚོ་གི་རོགས་གོ་འདི་གཞུང་འབྲེལ་གྱི་ཚོགས་ཆེན་བྱས། ད་ཨ་རིའི་གྲོས་ཚོགས་འཐུས་མི་དེ་ཚོ་ལ་བཅར་ནས་བོད་ནང་གི་གནས་སྟངས་ཀྱི་ཛ་དྲག་པོ་ཡིན་ལུགས་ཀྱི་དེ་གི་གནས་ཚུལ་དེ་ལ་ཡ་ཞུ་གཏུག་བྱས་བྱས་དེ་འདྲ་བྱེད་བཞིན་པ་རེད། ཨ་ནི་དེའི་ཞོར་དུ་དེ་རིང་སྤྱི་ཟླ་10ཙམ་གྱི་ཚེས་22བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གཙོ་བོ་བྱས་ནས་ཁོང་ཚོ་གི་སྣེ་ཁྲིད་ནས་ད་ཕར་ཚུར་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཁག་ལྔ་བྱས། དེ་ནས་དེ་མིན་ཡང་ཨ་རི་བྱང་ཨ་རི་གི་ས་གནས་འདྲ་མིན་10ནང་ནས་དེ་ཚོ་བོད་མི་མང་པོ་ཅིག་ད་དེ་རིང་སྔ་ནས་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་ལ་ཡང་འདུ་འཛོམས་བྱས་ནས་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་ཇུས་དེ་ལ་ཡང་ངོ་རྒོལ་བྱས་ཡོད་རེད། ཨ་ནི་ཁོ་ཚོ་ག་ལེ་ག་ལེ་བྱས། ཨ་ནི་དེའི་ཞོར་དུ་སྐད་རྒྱག་བྱས་ག་ལེ་ག་ལེ་འདིར་ཡོང་ནས་ད་ལྟ་ང་གི་ལངས་བསྡད་ས་དེ་ནི་ཨ་རིའི་ཕོ་བྲང་དཀར་པོ་གི་མདུན་དུ་ཨ་ནི་ཁོ་རང་ཚོ་ཡང་མུ་མཐུད་དུ་མཉམ་འཛོམས་བྱས་ནས་མུ་མཐུད་དུ་འདི་ནས་སྐད་འབོད་རྒྱག་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཁོ་རང་ཚོ་གཙོ་བོ་ད་ལྟ་དགོས་འདུན་བཏོན་བསྡད་ཀྱི་དེ་ནི་ག་རེ་ཟེར་གྱི་འདུག་ཟེར་ན། ད་ལྟ་ཡུ་རོབ་ཧྥ་རན་སི་རྒྱལ་ཁབ་ནང་ནས་འཛམ་གླིང་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་20གི་ད་ཁྱེད་ཚོ་གི་རོགས་ཚོང་དོན་གྱི་སྐོར་ལ་ཡ་ད་ལྟ་ལྷན་འཛོམས་ཅིག་ཚོགས་ཀྱི་ཡོད་རེད། ཚོགས་དུས་ཙང་ལ་ཡ་སྲིད་འཛིན་ཚང་མ་ཅིག་ད་ལ་མཉམ་འཛོམས་བྱས་དུས་ཙང་ལ་ཡ་ཨ་རི་གི་སྲིད་འཛིན་གཅིག་པུ་མ་ཡིན་པ་དེ་མིན་གི་རྒྱལ་ཁབ་སོ་སོ་གི་སྲིད་འཛིན་གི་ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་ཡ་བོད་ནང་གི་གནས་སྟངས་དེ་འགྲེལ་བཤད་རྒྱག་བྱས། ད་བོད་ནང་གི་ད་ལྟ་ཛ་དྲག་པོ་གི་གནས་སྟངས་དེ་ལྷག་པར་དུ་བོད་ནང་ལ་ཡ་ཁྱེད་ཚོ་གི་རོགས་གི་དམག་དང་འདྲ་དང་འགྲན་རྒྱུག་ཚིག་ག་དེ་ཕྱིར་འཐེན་བྱེད་དགོས་ཡ། ད་ཨ་ནི་ཆབ་སྲིད་བཙོན་པ་དེ་ཚོ་གློད་གྲོལ་བྱེད་དགོས་ཡ། ད་དེ་ཚོ་ལ་ཡ་དགོས་འདུན་བཏོན་རོགས་གྱིས་ཟེར། ད་ཁོ་རང་ཚོ་ད་ལྟ་མུ་མཐུད་དུ་ཡ་སྐད་འབོད་རྒྱག་དང་རྒྱག་བཞིན་པ་དེ་འདྲ་གི་གནས་ཚུལ་རེད། རྣམ་པ་ཚོ་དེ་ནས་མུ་མཐུད་དུ་ད་ལྟ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཡ་རྣམ་པ་དེ་དག་ལས་འགུལ་ནང་ལ་ཡ་མཉམ་ཞུགས་གནང་མཁན་བོད་མི་ཁ་ཤས་ཅིག་ལ་ཡ་བཅར་འདྲི་ཞུས་ཡོད་རེད། དེའི་སྐོར་ལ་ཡ་ཡང་མུ་མཐུད་དུ་གཟིགས་རོགས་གྱིས། ད་དེ་རིང་དེ་འདུ་འཛོམས་བྱེད་དགོས་ཡ་དེ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་ས་གནས་གཞོན་ནུ་ཁག་མང་པོ་ཅིག་གིས་སྣེ་ཁྲིད་བྱས་བྱས་ག་རེ་ཟེར་དགོས་རེད། སང་ཉིན་གནངས་ཉིན་ད་ལྟ་ཧྥ་རན་སི་གི་གྲོང་ཁྱེར་ཁཱན་སི་ལ་ཡ་ད་ལྟ་ཕ་གིའི་G20གི་སམ་མིཊ་ད་ལྟ་རྒྱལ་ཁབ་ཁག་20གི་ད་ལྟ་ཕ་གིའི་ཚོགས་འདུ་ཚོགས་ཀྱི་ཡོད་པའི་སྐབས་ལ་ཡ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཕ་གིར་སླེབས་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོའི་ངོས་ནས་ཡ་མཐའ་གཅིག་ཏུ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་བོད་དེ་མུ་མཐུད་ནས་དྲག་པོའི་བཙན་འཛུལ་བྱེད་ཡ་དང་བོད་ནང་ལོགས་ལ་ཡོད་པའི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ཡ་མུ་མཐུད་ནས་ཨ་ནི་གདུག་རྩུབ་དྲག་གནོན་དམར་གསོད་བྱེད་ཡ་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་བྱས་གཅིག་རེད། གཉིས་ནས་བོད་ནང་ལོགས་ལ་ཡ་ཉེ་བའི་ཆ་ནས་ད་ང་རང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་10གིས་རྒྱལ་གཅེས་དཔའ་བོ་ད་ནོར་བུ་དགྲ་འདུལ་ལགས་གཙོས་པའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་10གིས་ཨ་ནི་སོ་སོའི་གི་རྩ་ཆེའི་སྐུ་ལུས་མེ་སྲེག་བཏང་བྱས་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ལ་ཡ་ཁོ་རང་ཚོ་གི་བློས་བཏང་ཆེན་པོ་ཞེ་པོ་ཞིག་གནང་བ་རེད། དེ་དུས་སྐབས་ལ་ཡ་ཁོང་ཚོ་ལ་ཡིན་པས་ནི་ཁོ་རང་ཚོ་གི་རླབས་ཆེན་གྱི་བློས་བཏང་དེ་འདྲ་ཞིག་གནང་བའི་སྐབས་ལ་ཡ་ང་ཚོའི་ངོས་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཟེར་བྱས་དེ་རིང་ད་ལྟ་ད་ཉིན་རྒྱ་གཅིག་ལ་ཡ་ཉིན་རྒྱ་དུས་གཅིག་ལ་ཡ་ཨ་ནི་དེ་ཨ་རི་རྒྱལ་ས་ཝ་ཤིང་ཊོན་ཌི་སི་ད་ག་ནང་བཞིན་སན་ཧྥ་རན་སི་ཀོ་རེད། ཁེ་ན་ཌ་ནང་ལོགས་རེད། རྒྱ་གར་ནང་ལོགས་རེད། བལ་ཡུལ་ནང་ལོགས་རེད། ཡུ་རོབ་ནང་ལོགས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་ལས་འགུལ་མང་པོ་ཞེ་པོ་ཅིག་དེ་རིང་ང་ཚོ་སྤེལ་བསྡད་ཡོད་རེད་ཟེར་ཅིག་ཞུ་ཡ་ཡིན། ཨ་ནི་ལས་འགུལ་གྱི་དགོས་འདུན་དེ་ང་ཚོ་ག་རེ་རེད་ལབ་ཡིན་ན་རྒྱ་ནག་གཞུང་ལ་ཡ་བོད་དེ་དྲག་པོའི་གི་བཙན་འཛུལ་བྱས་ནས་ད་ལོ་52འགྲོ་གི་ཡོད་རེད། འདི་འཕྲལ་དུ་ཕྱིར་འཐེན་བྱེད་དགོས་ཀྱི་ཡོད། འདི་མཉམ་དུ་ལ་ཡ་ཨ་མདོ་རྔ་བ་རེད། ཁམས་དཀར་མཛེས་རེད། གསེར་རྟ་རེད། ད་ཕྱིས་སུ་ད་ཉི་མ་ཁ་ཤས་ནང་ལོགས་གོ་ཡ་བྱས་པ་ན་ལྷ་ས་ནང་ལོགས་ལ་ད་དམག་མི་མང་པོ་ཅིག་ཁོ་རང་ཚོ་གིས་བཀྲམ་བསྡད་ཡོད་རེད། དེ་དུས་འདི་གས་དེ་ཆ་ཚང་འཕྲལ་དུ་ཨ་ནི་ཕྱིར་འཐེན་བྱེད་དགོས་ཀྱི་ཡོད། བོད་ནང་ལོགས་ལ་ཡ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་ཡ་དེ་ཨ་ནི་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་བྱས་རྒྱ་ནག་གཞུང་ལ་ཡ་ང་ཚོ་ངོས་ནས་ཡ་དགོས་འདུན་འདི་ཆགས་བསྡད་ཡོད་རེད། འདི་དང་མཉམ་དུ་ལ་ཡ་ཕ་གི་ད་ལྟ་G20གི་སམ་མིཊ་ལ་ཡ་རྒྱལ་ཁབ་ཁག་20གི་ད་ལྟ་ཚོགས་འདུ་ལ་ཡ་ད་ལྟ་རྒྱལ་ཁབ་ཁག་20གི་དབུ་ཁྲིད་ཁོ་རང་ཚོ་ཕེབས་ཀྱི་ཡོད་རེད། ཁོ་རང་ཚོ་ལ་ཡིན་པས་ནས་ད་ང་རང་ཚོ་ད་ལྟ་ཕ་གི་ད་ལྟ་ག་རེ་ཟེར་དགོས་རེད། རྒྱ་ནག་གི་ཧུའུ་ཅིན་ཐའོ་ཁོ་རང་ཕ་གིར་སླེབས་པའི་སྐབས་ཡ་དངོས་སུ་ཁོ་རང་ལ་ཡ་གནོན་ཤུགས་སྤྲད་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་དོན་ཐོག་ལ་ཡ་ཨ་ནི་རྒྱལ་སྤྱིའི་དབུ་ཁྲིད་ཚོས་ཀྱི་ཁ་ཡོད་ལག་ཡོད་ཀྱི་དོན་ཕན་ལྡན་པ་གི་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་དགོས་ཀྱི་འདུག་བོད་ནང་ལོགས་ལ་ཡ་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོས་ཀྱི་སྐུ་ལུས་མེ་སྲེག་བཏང་བྱས་སྡུག་གོ་སྐྱིད་བློས་བཏང་ཆེན་པོ་བྱས་བསྡད་ཡོད་རེད། དེ་དུས་སྐབས་ལ་ཡ་རྒྱ་ནག་གཞུང་ལ་ཡ་ཨ་ནི་ཅིག་རྒྱ་ནག་གི་ཧུའུ་ཅིན་ཐའོ་ལ་ཡ་ངེས་པར་དུ་ཨ་ནི་ད་ལྟ་རྒྱལ་ཁབ་གཞན་པ་གི་དབུ་ཁྲིད་ཚོ་གི་ངོས་ནས་ཡ་གནོན་ཤུགས་སྤྲད་བྱས་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་འདི་ཐོག་ལ་ཡ་ཨ་ནི་ད་ལྟ་ཧུའུ་ཅིན་ཐའོ་ལ་ཡ་གནོན་ཤུགས་སྤྲད་རོགས་བྱེད་ཅེས་ཞུ་ཡ་དེ་རེད། ལྷན་རྒྱས་ཚོ་ད་ལྟ་འདིར་མི་ནི་སོ་ཊ་ནས་བོད་པ་ཕོན་ཆེན་པོ་ཞིག་ཕེབས་ཤག་བྱས་ཙང་ལྷན་རྒྱས་ཚོ་ཕེབས་དགོས་ཡ་གི་དགོས་པ་རྒྱུ་མཚན་དང་ཨ་ནི་ད་ལྟའི་ལས་འགུལ་འདིའི་ཐོག་ནས་དོན་དག་ག་འདྲས་འགྲུབ་ཀྱི་རེད་བསམ་པའི་འདི་འདྲའི་རེ་བ་ཞིག་ཡོད་ན། ལགས། ད་ང་ཚོ་དེ་མི་ནི་སོ་ཊ་ནས་ང་ཚོ་ཕལ་ཆེར་མི་300་ཙམ་འདུག་མི་ནི་སོ་ཊ་ནས་ང་ཚོ་བྷས་ལ་སླེབས་དུས་ག་ལ་ནི་ཆུ་ཚོད་20་སླེབས་དགོས་ཀྱི་འདུག་ཨ་ནི་གནམ་གྲུ་ལ་མི་80་སླེབས་འདུག་ད་ད་རེས་དེ་སླེབས་དགོས་ཡ་ད་གིན་མི་མང་པོ་གིས་གསུངས་སོང་། སླེབས་དགོས་ཡ་མི་ནི་སོ་ཊ་ནས་དམིགས་ཡུལ་དེ་བཞག་དགོས་ཡ་དེ་དོན་དག་གཅིག་ནི་རྒྱ་མིའི་གཞུང་ཚབ་མདུན་ལ་སྐྱེལ་དགོས་པས། ད་ང་ཚོ་གཅིག་དམིགས་བསལ་ཁོ་རང་ཚོ་གི་ལས་འགན་སྤེལ་བ་སྤེལ་ལོ། དམིགས་བསལ་དཀའ་ངལ་དང་སྡུག་བསྔལ་བྱས་པ་དེ་ང་ཚོ་འགྲིག་གི་མི་འདུག་རྩ་བ་ཉིད་ནས་འགྲིག་གི་མི་འདུག་ལབ་ཡ་གཅིག་ཡིན་པ་བྱས། གཉིས་པ་དེ་ང་ཚོ་ཕོ་བྲང་དཀར་པོ་གི་མདུན་ལ་སླེབས་ནས་སྲིད་འཛིན་ཨོ་བྷ་མ་བྱས། ཨ་ནི་གཞུང་ཚབ་སུ་ཨ་རི་ལ་ཡོད་མཁན་གང་ག་ལ་ཁོང་ཚོས་ད་ང་ཚོ་གཅིག་ཟུར་ལ་བསྡད་ནས་བོད་ལ་གནས་ཚུལ་དེ་འདྲ་ཆགས་ནས་བསྡད་ཀྱི་ཡོད་ན་འགྲིག་གི་མི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཁོང་ཚོས་གཅིག་བྱེད་དགོས་ཀྱི་འདུག་འདི་དམིགས་ཡུལ་འཁྱེར་ནས་ང་ཚོ་ད་རེས་འདིར་སླེབས་པ་ཡིན། ད་འདི་སོང་ནས་ད་རེས་ངས་དངོས་གནས་སྤོབས་པ་ཆེན་པོ་བྱས་ནས་ལབ་ཡ་ཡིན། མི་ནི་སོ་ཊ་མི་མང་ཆུ་ཚོད་20་ཁོང་ཚོ་བྷས་ལ་ཕེབས། ཞོགས་ཀས་ཞོགས་ཇ་གཅིག་མ་རག་གདོང་པ་གཅིག་ཨ་ལ་པ་ལ་བཀྲུ་ག་གཅིག་མར་ཐོན་པ་དང་ལམ་སང་སྐད་འབོད་རྒྱབ་པར་དེ་སླེབས་ཚར་བ་རེད། འདི་ནས་ཨ་མདའ་བར་དུ་སྐད་འབོད་རྒྱབ་བསྡད་རེད། མི་དངོས་གནས་རང་བཞག་ནས་སླེབས་པ་རེད། ད་ག་ནང་བཞིན་བོད་པ་འཛམ་བུ་གླིང་ལ་ཡོད་མཁན་ཆ་ཚང་གིས་བྱེད་དགོས་ཀྱི་འདུག་ད་རེས་དུས་ཚོད་དེ་ད་རེས་སླེབས་ཀྱི་འདུག་མི་ནི་སོ་ཊ་ནས་ང་ཚོ་ཆུ་ཚོད་20་སླེབས་ནས་ཧ་ལས་ཀྱི་མི་འདུག་ང་ཚོ་ལ་ལོ་ཆེ་ལོ་དགུང་ལོ་བགྲེས་པོ་དེ་འདྲ་ཡོད་རེད། ལོ་ཆུང་ཆུང་དེ་འདྲ་ཡོད་རེད། སེམས་ཤུགས་ཁོ་རང་འཁྱེར་ནས་སླེབས་འདུག་ད་རེས་དངོས་གནས་དེ་སླེབས་ནས་དམིགས་བསལ་ལས་འགན་ཅིག་སྤེལ་ནས་ཕར་འགྲོ་ཡ་དེ་དམིགས་ཡུལ་བཞག་ནས་སླེབས་པ་ཡིན། ལགས་སོ། ཐུགས་རྗེ་གནང་། ངའི་མིང་ཨ་ན་ཚེ་བརྟན་ཡིན། ཨ་ནི་ཝར་མོན་ས་གནས་གཞོན་ནུ་གི་དྲུང་ཆེ་ཡིན། ཨ་ནི་དེ་རིང་ང་ཚོ་དེ་མི་བཞི་མ་གཞི་སླེབས་ཐུབ་མ་སོང་། ཨ་ནི་ང་ཚོ་ཡི་གེ་ཝར་མོན་ལ་དེ་རིང་ཡང་ཡི་ཕ་གི་ལ་མཛད་སྒོ་ཡོད་རེད། བྱས་ཙང་ང་ཚོ་དེ་མི་བཞི་དེ་Global Protest ཆེད་དུ་ཨ་ནི་འདུག་སེ་སླེབས་ཡིན་ལ། ཝ་ཤིང་ཊོན་ཌི་སི་ལ། ཨ་ནི་དེ་དེ་རིང་ཕེབས་བྱས་ད་དེའི་ལས་འགུལ་འདིའི་ཐོག་ནས་ཨ་རིའི་གཞུང་གི་ཐོག་ནས་རེད། རྒྱབ་སྐྱོར་གྱི་རེ་བ་ག་འདྲས་ཅིག་བཞེས་གནང་གི་ཡོད། ད་ཨ་རིའི་གཞུང་གི་རྒྱབ་སྐྱོར་དངོས་གནས་ག་ལ་གང་འཚམ་ཅིག་ཁོ་རང་ཚོ་གིས་བྱེད་ཐུབ་པ་དེ་བྱེད་དགོས་ཡོད་རེད། ད་ཡིན་ནའི་ང་རང་ཚོ་གི་ད་ང་རང་ཚོ་བོད་རིགས་ཅིག་ཡིན་པའི་ཆ་ནས་ད་ལྟ་བོད་ནང་གི་ཛ་དྲག་གི་གནས་ཚུལ་འདི་དངོས་གནས་ད་ལོ་གཅིག་པོ་ཅིག་མི་10་ཅིག་ད་སྐུ་ལུས་མེ་སྲེག་བཏང་བྱས་མི་ཁ་ཤས་ཕྱེད་ཀ་ལྷག་ཅིག་ནི་གྲོངས་རེད། ད་འདིའི་ཐོག་ལ་ང་ཚོས་ཕ་གི་ལ་འདི་འདྲས་བྱས་ལས་འགུལ་འདི་འདྲས་སྤེལ་གི་ཡོད་རེད་དེ། ན་ཚ་ད་འདི་དཀའ་ངལ་འདི་ཚོ་ན་ཚ་འདི་ཚོ་ང་ཚོ་འདི་ལ་ཡོང་གི་འདུག་བྱས་ཙང་ང་རང་ཚོ་བོད་རིགས་གཅིག་པ་ཡིན་ཙང་ང་རང་ཚོ་འདི་ལས་འགུལ་ཅིག་མ་སྤེལ་ན་རྩ་ནས་འགྲིག་གི་མ་རེད་བསམ་བྱས་ང་ཚོ་ཝར་མོན་ནས་འདུག་སེ་སླེབས་ཡིན། ཨ་ནི་དེ་ད་དེ་རིང་ང་ཚོ་དེ་ག་རེ་ཟེར་དགོས་རེད། དེ་རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་ངོ་རྒོལ་བྱེད་བྱས། ང་ཚོ་སྐད་དེ་ནམ་ཡང་བཀག་ཐུབ་ཀྱི་མ་རེད། ཨ་ནི་དེ་ད་ག་མ་དེ་རིང་ང་ཚོ་དེ་ནས་གོམ་བགྲོད་འགྲོ་བྱས། ད་ལྟ་ཝའིཊ་ཧའུ་སི་གི་མདུན་ལ་འགྲོ་བྱས་ང་རང་ཚོ་ཕ་གིའི་ཝའིཊ་ཧའུ་སི་མདུན་ལ་སྐད་འབོད་བརྒྱབ། སྤྱིར་བཏང་ང་ཚོ་ད་དེ་འཛམ་གླིང་གི་རྒྱལ་ཁབ་མང་པོ་ཚང་མ་ལ་ད་རྒྱལ་ཁབ་ཀྱི་དཔོན་པོ་ཚོ་ལ་ང་རང་ཚོ་དེ་བརྡ་ཅིག་སྤྲད། དེ་རིང་འདི་ང་ཚོ་སྐད་འབོད་འདི་འདྲ་བྱེད་ཀྱི་ཡོད། ང་རང་ཚོ་སྐད་དེ་ནམ་ཡང་བཀག་ཐུབ་ཀྱི་མ་རེད། ཨ་ནི་ཁྱེད་རང་ཚོ་དེ་རིང་ང་ཚོ་རྒྱབ་སྐྱོར་གནང་རོགས་གྱིས། G20་Summit་དེ་གའི་སང་ཉིན་འགོ་བཙུགས་དགོས་རེད། མི་གཅིག་རྒྱལ་ཁབ་གཅིག་གཉིས་ཀྱིས་རྒྱ་ནག་གི་དབུ་ཁྲིད་ལ་འདི་འདྲའི་ལབ་ན་གླགས་འཁེལ་གྱི་ཡོད་ཀྱི་མ་རེད་དེ། རྒྱལ་ཁབ་20་གི་ད་རྒྱལ་ཁབ་19་གི་དཔོན་པོ་ཚོ་འཛོམས་བྱས་མཉམ་པོ་གི་སྐད་ཅིག་བརྒྱབ་བྱས་རྒྱ་ནག་གི་དཔོན་པོ་ལ་རྒྱ་ནག་གཞུང་ལ་དེ་འདྲའི་ངོ་རྒོལ་བྱས་དེ་འདྲ་ལབ་ན་ཨ་ནི་ཤུགས་ཅིག་ཐེབས་མི་ཡོང་། རྒྱ་མི་གི་གཞུང་གི་འདི་ཆབ་སྲིད་དང་གཅིག་བོད་ནང་གི་འདི་གཅིག་འགྱུར་བ་འགྲོ་མི་ཡོང་བསམ་ང་རེ་བ་འདི་ཞུ་གི་ཡོད། ལགས་སོ། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ཚོ་ཝིས་ཀོན་སིན་ནས་རེད་པ། ཨོ། འདི་མི་ག་ཚོད་ཕེབས་ཡོད། འདི་ཕེབས་དགོས་ཡོད་རྒྱུ་མཚན། དེ་རིང་འདིའི་ཐོག་ནས་གྲུབ་འབྲས་ག་རེ་ཐོན་གྱི་རེད་དགོངས་ཀྱི་འདུག་ང་ཚོ་དེ་རིང་ཝིས་ཀོན་སིན་ནས་ང་རང་ཚོ་གཞོན་ནུ་ངོས་ནས་ད་མི་གྲངས་ལྔ་ཕེབས་ཡོད། ཨ་ནི་འདི་ནས་ང་ཚོ་ཚོགས་པ་བརྒྱུད་ནས་ང་ཚོ་མི་བཞི་ཞིག་འདི་འདྲ་ཞིག་ནས་ཕེབས་ཡོད་རེད། ཨ་ནི་འདི་ནས་དེ་རིང་ང་ཚོ་འདི་རུ་དེ་ལ་ཨ་ནི་ཐག་རིང་པོ་ཝིས་ཀོན་སིན་ནས་འདི་རུ་ཌི་སི་ལ་སླེབས་དགོས་རྒྱུ་མཚན་དེ་ཨ་ནི་དེ་རིང་ང་ཚོ་གི་རྒྱ་ནག་གི་ད་ལྟ་དེ་ཨེམ་བྷེ་སི་མདུན་ལ་ཨ་ནི་ངོ་རྒོལ་བྱེད་ཀྱི་ཨ་ནི་གོ་སྐབས་བཟང་པོ་ཅིག་ཐོབ་ནས་ཨ་ནི་འདི་འདྲ་ཞིག་ནས་ཅིག་བསམ་བློ་ཅིག་བཏང་ནས་སླེབས་པ་ཡིན། ཨ་ནི་འདི་ནས་གཉིས་པ་དེ་ཨ་ནི་ད་ལྟ་སང་ཉིན་ད་ལྟ་G20་གི་སམ་མིཊ་དེ་ཨ་ནི་ད་ག་ལ་ཁོ་རང་ཧུའུ་ཅིན་ཏའོ་ཕེབས་ཀྱི་ཡོད་རེད། ཨ་ནི་འདི་གི་ཆེད་དུ་ང་ཚོ་གི་ད་ལྟ་ཨོ་བྷ་མ་གི་བརྒྱུད་ནས་ང་ཚོ་གི་ཨ་རིའི་གཞུང་ཚབ་ཀྱི་བརྒྱུད་ནས་ཕ་གི་ལ་ང་ཚོ་གི་བོད་ཀྱི་དོན་དག་འདི་སེལ་ཐུབ་ཡས་ཀྱི་ཕ་གི་ལ་ནི་སྐད་ཆ་ཅིག་བྱུང་ན་བསམ་ནས་འདི་འདྲས་ཀྱི་ཨ་ནི་བསམ་བློ་ཅིག་ཤུགས་ཆེན་པོ་འཁྱེར་ནས་ཨ་ནི་ང་ཚོ་དེ་རིང་འདི་རུ་ཝིས་ཀོན་སིན་ནས་འདི་འདྲས་བྱས་ནས་སླེབས་པ་ཡིན། ཐུགས་རྗེ་ཆེ་གནང་། ངའི་མིང་ལ་བསྟན་འཛིན་ཀུན་གསལ་ཡིན། ངའི་མིང་ལ་བསྟན་འཛིན་ཚེ་བརྟན་ཡིན། ཁྱེད་རང་གཉིས་མི་ནི་སོ་ཊ་ནས་ཕེབས་ར། ལགས་འོང་། དེ་རིང་འདིར་ཕེབས་བྱས་ཁྱེད་རང་གཉིས་སོ་སོའི་ཐོག་ནས་དོན་དག་ག་འདྲ་རེ་ཅིག་སྒང་ལ་ཡ་ཕེབས་ཡིན་བསམ་གྱི་འདུག་ཨ་ནི་བོད་ནང་བོད་པ་ཚོ་ད་རང་སྲོག་བློས་བཏང་བྱས་པ་དེ་ཚོ་ལ་སོ་སོ་དེ་བཙན་བྱོལ་ནང་རང་དབང་རྒྱལ་ཁབ་ནང་འཚར་ལོངས་བྱས་པའི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཅིག་སེམས་ཀྱི་ནང་ལ་ཡ་ག་འདྲས་ཕིལ་གནང་འདུག་ བོད་ནང་གི་བོད་མི་ཚོ་གི་རང་སྲོག་བློས་བཏང་སོ་སོའི་རྒྱལ་ཁབ་ཆེད་དུ་རང་སྲོག་བློས་བཏང་བ་དེ་ང་ཚོ་ཡི་དེ་རིང་དེ་ཡོང་བ་དེ་དུས་ཚོད་ཆུ་ཚོད་20་ལྷག་ཞིག་དེ་བྷ་སི་ནང་སླེབས་པ་དེ་གི་ད་ཁེ་ང་ཚོ་ཡོང་རྒྱུ་དེ་ཆུང་ཆུང་ཞིག་རེད་བསམ་གྱི་འདུག་ཁོ་རང་ཚོ་གི་རང་སྲོག་བློས་བཏང་རེད། ང་ཚོ་ཉི་མ་གསུམ་ཨོཕ་ཞུས། སོ་སོའི་ལས་ཀ་ནས་མར་ཨོཕ་ཞུས་ནས་ཡོང་བ་ཡིན། འདི་ཆུང་ཆུང་ཞིག་རེད་བསམ་གྱི་འདུག་ར། ཁོ་རང་ཚོ་ཨ་ནི་དེ་རིང་ང་ཚོ་དེ་ཡ་མི་ས་གནས་ག་ས་གང་ནས་ཕེབས་ཤག་ཨ་ནི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱས་ནས་སྐད་ཤུགས་ཆེན་པོ་ཐོག་ནས་ཨ་ནི་རྒྱ་མི་གཞུང་ཚབ་མདུན་ལ་སྐད་འབོད་རྒྱག་གི་འདུག་ར། ཨ་ནི་ང་ཚོ་རང་བཞིན་གྱི་སེམས་ཤུགས་དེ་ལས་མང་བ་སྐྱེ་གི་འདུག་ལགས། ང་ཚོ་དེ་ཨ་ད་དེ་ཆུ་ཚོད་20་དེ་མི་ནི་སོ་ཊ་ནས་ཝ་ཤིང་ཊོན་ཌི་སི་ལ་སླེབས་པ་དེ་ང་ཚོ་གི་ལས་འགན་རེད་བསམ་གྱི་འདུག་ཨ་ནི་ཨ་ད་བོད་ནང་ལ་བོད་པ་དེ་ཚོ་གི་སེམས་ཁྲལ་དང་གནད་འགག་དེ་ཚོ་ང་ཚོ་འཛམ་བུ་གླིང་ལ་ཁྱབ་སྤེལ་ཆེད་དུ་ང་ཚོ་དེ་ལ་ཕེབས་པ་ཡིན། སླེབས་པ་ཡིན། དགོངས་དག་ཨ་ནི་ཁ་ས་ད་ང་ཚོ་ལས་འགན་རེད་བསམ་གྱི། ཆུང་ཆུང་ཅིག་བྱས་ནས་སློབ་གྲྭ་ནས་གུང་སེང་ཞུ་བ་ནས་ལས་ཀ་ནས་གུང་སེང་ཞུ་བ་དེ་ལ་ཆུང་ཆུང་ཅིག་ད་ལས་ཀ་ཡིན་ནའི་ད་ང་ཚོ་འདི་ལས་འགན་རེད་བསམ་གྱི་འདུག་འདི་བོད་པ་ཚང་མ་གི། དགོངས་དག་དེ་ད་བོད་ནང་ལ་ཡ་ད་དུས་ཚོད་ཐུང་ཐུང་ཞིག་ནང་ལ་མི་10་གྲོངས་ཚར་བ་རེད་བ། ལགས། དེ་ང་རང་ཚོའི་གི་རང་དབང་འཐབ་རྩོད་ཐོག་ནས་ཞེ་པོ་ཅིག་སྲོག་བློས་བཏང་བ་རེད། ཡིན་ནའི་མི་ཌི་ཡ་གི་ཨིན་ཊར་ནེ་ཤ་ནལ་མི་ཌི་ཡ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་དེ་ག་ཚོད་ཀྱི་ཁ་ཡ་དང་དོ་སྣང་བྱེད་ཀྱི་མི་འདུག་དེ་ནས་མ་བྱེད་དུས་ཁྱེད་རང་ཚོ་སོ་སོའི་སེམས་ལ་ཡ་ག་རེ་བསམ་གྱི་འདུག་ད་ལྟ་ད་འདི་གསལ་བོ་རེད། རྒྱ་མི་གི་ད་ལྟ་ད་དཔལ་འབྱོར་ཆེད་དུ་ལུང་པ་མང་ཆེ་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཞེ་གོ་རེད། བྱས་ཙང་ང་ཚོའི་བོད་མི་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་རྒྱལ་ཁབ་ག་ས་ག་ལ་ཡོད་མཁན་བོད་མི་ཚང་མ་ཡ་མཉམ་དུ་ཤུགས་ཆེ་ཡར་ལངས་ནས་འཛམ་བུ་གླིང་གི་མི་མང་ཚང་མ་ལ་འདི་གནས་ཚུལ་འདི་ཁྱབ་ཐུབ་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་བོད་པ་མེད་པའི་དབྱིན་ཇི་ཚོ་དང་ལུང་པ་བོད་མི་མེད་པ་ཚང་མ་ལ་བོད་པའི་གི་གནས་ཚུལ་འདི་མར་ཁྱབ་ཐུབ་ཡ་གི་འབད་བརྩོན་བྱེད་རོགས་གནང་ཞུ། ལགས། ང་ཚོ་བོད་པ་ཚང་མ་གིས་ད་ཡར་ལངས་པ་དང་ཨ་ནི་ཡར་ལངས་ནས་ང་ཚོ་དེ་གྲོགས་པོ་དང་གྲོགས་མོ་དང་དབྱིན་ཇི་དང་ཚང་མ་ལ་བསླབ་ཡ་ཆེད་དུ་ང་ཚོ་བོད་པ་གིས་ག་རེ་བྱེད་ཀྱི་ཡོད་པ་ཚང་མ་མར་བཤད་ཡ་ཆེད་དུ་མི་ཌི་ཡ་གིས་ཀ་བར་བྱེད་ཀྱི་མེད་ནའི་ང་ཚོ་ད་ང་ཚོས་ཀྱི་སྐད་ཆ་བཤད་ནས་ཕར་བསླབ་ཡ་ཆེད་དུ་འོ་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེས་མཐོའི་གསར་འགོད་པ་ཆོས་ཅན། ད་ལྟ་ཨ་རིའི་རྒྱལ་ས་ཕོ་བྲང་དཀར་པོ་གི་མདུན་ནས་ཡེ་ཤེས་བཀྲ་ཤིས་དང་ང་ཆོས་ཅན་ངེད་རྣམ་གཉིས་ཀྱིས་གནས་ཚུལ་དེ་གཏོང་གི་ཡོད། རྣམ་པ་ཚོ་གསན་གཟིགས་བྱས་པ་བཀའ་དྲིན་ཆེ།